ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་24ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་23ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་དེ་ད་ཏིས་ཁའོ་ད་དམག་མི་སྦྱོང་བརྡར་ཤུགས་ཆེ་བའི་རྒྱུ་ཁོ་ཚོ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་23ཉིན་སོགས་ལ་ཨ་ནི་ཁོ་ཚོ་ངོས་ནས་ག་ཟེར་དེ་ད་སྔོན་མ་2014སྐབས་སུ་ད་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་རེད། ད་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་དང་ཨ་ནི་ར་ཤི་ཡའི་ཁའོ་ད་སྐམ་ས་ཆེན་མོ་གཉིས་ཕར་ལ་ཕར་ད་ཅིག་མཐུད་ཐུབ་མཁན་དེ་འདྲའི་གང་ལྟར་མེ་འཁོར་གྱི་ལྕགས་ལམ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་གསལ་བསྒྲགས་བྱས། ཨ་ནི་དེ་འདྲའི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་འདི་གང་ལྟར་གཏོར་སྐྱོན་ཟེར་ལ་བརྟེན་བྱས་ཨ་ནི་འདི་གི་ལྕགས་ལམ་དེ་ད་རྦད་དེ་གང་ལྟར་ཚང་མ་རྩ་མེད་བཟོས། རྦད་དེ་གང་ལྟར་ལས་ཀ་བྱེད་མི་རྒྱུ་བཟོས་ཡོད། དེ་འདྲའི་གང་ལྟར་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲའི་ལྕགས་ལམ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་འདི་གི་མཉམ་དུ་ད་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གི་ད་ལྟ་གྲོང་ཁྱེར་སི་ཝ་སི་ཏོལ་ལབ་མཁན་དེ་འདྲའི་གྲོང་ཁྱེར། ད་དེ་ཡང་གྲོང་ཁྱེར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་ཁང་ཅིག་ལ་ཨ་ནི་ཡང་ཁ་སང་ཡུཀ་རེན་དམག་མི་ངོས་ནས་གཏོར་སྐྱོན་དེ་འདྲ་བཏང་ཡོད། དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་བྱས་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་སྔོན་མ་2014སྐབས་སུ་ད་ར་ཤི་ཡའི་དམག་མི་ཁའོ་ད་ཅིག་ཟ་ས་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ལ་ཞེ་པོ་ཅིག་འདི་རེད། དེ་འདྲའི་གང་ལྟར་ད་གནད་འགག་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ད་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་ཁང་ཡིན་ནའང་རེད། ཨ་ནི་ལྟེ་གནས་གལ་ཆེ་ཨ་ནི་དམག་སྒར་སོགས་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཁྲི་མི་ཡ་དང་ཁའོ་ད་ཅིག་ར་ཤི་ཡ་གཉིས་བར་ལ་མཐུད་ཐུབ་མཁན་གྱི་ལམ་པ་ཟམ་པ། ཨ་ནི་དེ་ཙམ་མ་ཡིན་པ་ཁྲི་མི་ཡ་དང་ཨ་ནི་ཡུཀ་རེན་ལྷོ་གཉིས་བར་ལ་ཡང་མཐུད་ཐུབ་མཁན་གྱི་ད་ཟམ་པ་དང་ལམ་པ་གང་ལྟར་དེ་ཚོ་ཚང་མ་ལ་ཡུཀ་རེན་དམག་མི་ངོས་ནས་གཏོར་སྐྱོན་བཏང་ཡ་ད་གང་ལྟར་ཁ་སང་དུ་ཨ་ནི་འགོ་ཞིག་བཙུགས་སོང་། ད་དེ་འགོ་བཙུགས་པ་ནང་ད་གི་ད་ཡང་ད་ཁ་སང་ཚེས་23ཉིན་ཚོ་ལ་དེ་འདྲའི་གང་ལྟར་གཏོར་སྐྱོན་ཞེད་སྣང་ཚ་པོ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་ཡང་དཔེར་ན་ཁ་སང་དེ་འདྲའི་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་རྦད་དེ་ད་སྐད་འདྲ་བོ་ཞིག་ཤོར་འདུག་སྐད་ག་རེ་ཤོར་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ཅིག་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མིན་ན་ད་སྔོན་མ་2014སྐབས་སུ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ལ་གཏོར་སྐྱོན་བཏང་བཟོ་རྦད་དེ་ད་ཞེ་པོ་ཅིག་རྦད་དེ་ཞེད་སྣང་ཚ་པོ་ཅིག་ཆགས་ཡོད་འདུག་ཟེར། རྡོག་རྡོག་བྱས་ན་དེ་ཚོ་ངོས་ནས་ནི་ར་ཤི་ཡའི་ས་ཁུལ་དང་ད་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་དམག་སྒར་གལ་ཆེ་ལྟེ་གནས་གལ་ཆེ། ད་ལྟེ་གནས་གལ་ཆེ་ལབ་ཡ་ཞིག་ལ་དཔེར་ན་སྣུམ་ཁང་བཟོ་འདྲ་རེད། ཨ་ནི་སྣུམ་བཟོ་ས་གི་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ད་རྫས་རླངས་དང་འབྲེལ་བ་ཡོད་རྒྱུ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་རྒྱལ་ཁབ་ལ་དགོས་མཁོ་ཡོད་རྒྱུ་དེ་འདྲའི་གང་ལྟར་ལྟེ་གནས་གལ་ཆེ་མང་པོ་ཞིག་ཡོད། ད་དེ་ཚོ་རེད། ད་ད་ལྟའི་ཆར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད། དེ་འདྲའི་གང་ལྟར་སྐད་འདྲ་བོ་ཅིག་པུ་ཏིན་ཡང་གང་ལྟར་ཁ་སང་ཤོར་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ནི་ད་དམག་སའི་ནང་ལ་གནས་སྟངས་ག་རེ་ཡིན་ན་མིན་ན་གང་ལྟར་ར་ཤི་ཡའི་ས་ཁུལ་དང་ནི་ཁྲི་མི་ཡའི་ནང་ལ་ཡུཀ་རེན་དམག་མིས་གཏོར་སྐྱོན་བཏང་སྟེ་ཧང་སངས་ཁའོ་ད་ཚད་ལས་བརྒལ་བ་ཧང་སངས་པའི་ཁའོ་ད་ཅིག་གང་ལྟར་མི་མང་པོ་གི་བསམ་པའི་ཡུལ་ལ་མེད་རྒྱུ་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་ད་ཁྲི་མི་ཡའི་ནང་ལ་ད་སྣུམ་དང་དེ་འདྲ་ད་རྫས་རླངས་ཀྱི་དཀའ་ངལ་དེ་ཁ་སང་དང་འཕྲད་འགོ་བཙུགས་སོང་། དཔེར་ན་ཁ་སང་དུ་ནི་ད་ཁྲི་མི་ཡའི་དེར་ད་ཅིག་རྫོང་དཔོན་དེ་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་21་2ཚེ་ནས་འགོ་བཙུགས་བྱས་ཨ་ནི་ཁྲི་མི་ཡའི་ནང་ལ་ད་སྤྱིར་བཏང་གི་ཁའོ་ད་ཁྲི་མི་ཡའི་ས་ཁུལ་ཁོ་རང་སྲུང་སྐྱོབ་བྱེད་མཁན་དེ་འདྲ་ད་ང་ཚོ་ཚོགས་པ་དང་ལས་ཁུངས་གལ་ཆེ་བ་ཚོ་ལ་ད་རྫས་རླངས་དང་སྣུམ་དེ་བཙོང་ཡ་མ་གཏོགས་སྤྱིར་བཏང་གི་ད་མི་མང་དཀྱུས་མ་འདྲ་བོ་དང་ཨ་ནི་སྤྱིར་བཏང་གི་ད་ཅིག་ཚོང་གཉེར་ཁང་སྒེར་པ་ཚོ་ལ་བཙོང་ཡ་ཚང་མ་མཚམས་བཞག་ཡོད། དེ་འདྲའི་གསལ་བསྒྲགས་བྱས་སོང་། དེ་མཚམས་བཞག་མཁན་དེ་ག་ད་དེ་འདྲའི་གི་ད་ག་ད་འདང་ངེས་མེད་པའི་དཀའ་ངལ་ཞིག་འཕྲད་རེད། འོ་ད་དེ་དཀའ་ངལ་འཕྲད་པ་ནང་ད་གི་ཡང་དེ་ད་ཁ་སང་ཚེས་23ཉིན་ཚོ་ལ་ནི་ཡུཀ་རེན་དམག་མི་ངོས་ནས་ད་ད་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ཡོད་རྒྱུ་དེ་རེད། ད་གྲོང་ཁྱེར་དེ་ད་སི་ཝ་སི་པོ་ལབ་མཁན་དེ་ནང་ཡོད་རྒྱུ་ཡང་སྣུམ་ཁང་ཅིག་ལ་གཏོར་སྐྱོན། དེ་གི་གཏོར་སྐྱོན་དེ་ལ་བརྟེན་བྱས་ད་དེ་གི་གྲོང་ཁྱེར་སུ་ནང་ལ་ད་དེ་རིང་དུ་ད་ཡང་སྣུམ་དང་དེ་ཚོ་གང་ལྟར་དཀའ་ངལ་དེ་ལ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ད་ཁྲི་མི་ཡ་ལ་འདིར་ནི་གང་ལྟར་ཁོང་ཚོ་ཅིག་ད་འཆར་གཞི་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་དམག་གཞི་ཞིག་བཏིང་གི་ཡོད་དེ་ག་ལ་གང་འཚམ་ཞེད་སྣང་ཚ་པོ་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁྲི་མི་ཡ་དང་འབྲེལ་བའི་ཐོག་ནས་ད་ངས་ཁ་སང་དུ་བརྙན་ཐུང་མང་པོ་བཟོས་ཡིན་པ། དཔེར་ན་དང་པོ་དེ་ལ་ད་ད་ལྟ་ཟེར་ལ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཁྲི་མི་ཡ་ལབ་མཁན་ད་ས་ཁུལ་དེ་ཟ་ཡས་ཀྱི་དེ་འདྲའི་ ཐབས་ཤེས་ཟ་ཡ་ལ་འགྲིག་མ་སོང་། ད་དེ་ཚུར་ལེན་གྱི་དེ་འདྲའི་ཐབས་ཤེས་བྱེད་ཀྱི་འདུག་ཟེར་གྱི་སྐད་ཆ་བཤད་ཡིན་པ། དཔེར་ན་ཚུར་ལེན་གྱི་ད་ཅིག་དམག་སྤྱི་དེ་ཡང་ད་དེ་གང་ལྟར་གང་ལྟར་གནམ་གྲུ་གྱི་ནི་ད་དེའི་ནང་ལ་དམག་མི་ཕབ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་མཚོ་ཐོག་ནས་ཚུར་གྲུ་གཟིངས་ནས་ཀྱི་ནི་དམག་མི་ཕབ་ཡ་དེ་འདྲས་ཀྱི་ཐབས་ཇུས་སུ་བཏིང་གི་ཡོད་སྐད་ཆ་དེ་རེད་ཁ་སང་ཐོག་བཤད་ཡིན་པ། འོ་ད་དེ་བཤད་པ་ནང་ལྟར་གྱི་ད་དེ་འདྲས་ཀྱི་འཆར་གཞི་ཙམ་མ་ཡིན་པ་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཁུ་རི་མི་ཡ་ལ་ད་ཉི་མ་ཉི་མ་ལ་རྒྱལ་སྒོ་ཡེ་རྒྱུ་གི་ཅ་ལག་དབོར་ས་གི་ལམ་པ་ཚང་མ་བཀག་ཡ་དང་ཨ་ནི་དེ་ཚོ་གཏོར་སྐྱོན་བཏང་། ཡང་མིན་ན་གང་ལྟར་ཁུ་རི་མི་ཡ་དེ་ཁྱོན་ཡོངས་ནས་ཅིག་གང་ལྟར་མཐའ་སྐོར་སྟངས་སུ་ལྟ་ཡི་སྐབས་སུ་རྒྱ་ཁྱེར་རྒྱ་ཁོ་ཚོས་ཅིག་བྱེད་ཀྱི་ཡོད་གང་ལྟར་ཅིག་གནས་སྟངས་ཅིག་རེད་དོ། དེ་འདྲ་སོང་ཙང་ད་གང་ལྟར་སང་ཉིན་གནངས་ཉིན་ཚོ་རྒྱ་ཁྱེར་རྒྱ་གང་ལྟར་ཁུ་རི་མི་ཡ་དང་འབྲེལ་བའི་ཐོག་ནས་ཡུཀ་རེན་དམག་མི་ངོས་ནས་ཞེད་སྣང་ཚ་བོ་ཅིག་ཞེད་སྣང་ཚ་བོ་ལ་མ་ཁག་དང་ཚོ་ག་དུས་གང་ལྟར་ད་དམག་དང་འབྲེལ་བའི་གང་ལྟར་དམིགས་བསལ་གྱི་དེར་ད་ཅིག་དྲག་པོའི་ལས་འགུལ་ཅིག་སྤེལ་གྱི་ད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་ཅིག་སྤེལ་གྱི་ཡོད་མེད་དོན་དག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ད་དེ་གི་མཉམ་དུ་ཁ་སང་དཔེར་ན་ད་ཁ་སང་ཚེས་23ཉིན་ཚོ་ལ་ནི་ཡུཀ་རེན་དམག་མི་ངོས་ནས་དེར་ད་ཅིག་ཁུ་རི་མི་ཡ་དང་ར་ཤི་ཡ་དང་ད་སྐམ་ས་ཆེན་མོ་གཉིས་བར་ལ་ཐུག་ཐུབ་མཁན་གྱི་དཔེར་ན་མེ་འཁོར་ལྕགས་ལམ་དེ་འདྲ་བོ་ཆ་མཚོན་པ་ན་ད་ད་རེས་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་ནས་བཟུང་ཅག་ཨ་ནི་ར་ཤི་ཡ་དེ་རེད་ད་ཡུཀ་རེན་ནང་ལ་དམག་མི་དབོར་ས་གི་ལམ་པ་ཡིན་ནའང་རེད། ཡང་མིན་ན་དམག་མི་ལ་རྒྱལ་སྒོ་ཡོད་རྒྱུ་ད་ཅིག་མཚོན་ཆ་ར་རེད། ཨ་ནི་ཁ་ལག་དང་ད་འདྲ་མ་མང་པོ་ཞིག་དབོར་དགོས། ད་དེ་ཚོ་དབོར་ས་གི་ལམ་པ་ཡིན་ན་མིན་ན་ཅིག་ཆགས་ཡོད་འདུག་འོ་དེ་ཚོ་ལ་གཏོར་སྐྱོན་བཏང་སྐབས་སུ་ད་ད་ལྟའི་ཆར་ཡུཀ་རེན་གྱི་འཐབ་ཇུས་ནང་རེད་མ་ག་ད་དམག་སྤྱི་དེ་ག་ལ་གང་འཚམ་ཚད་མཐོ་འདྲ་བོ་ཅིག་ཆགས་ད་ཤར། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཁ་སང་ད་ཚེས་23ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ལྟ་ཡུཀ་རེན་གྱི་གླིང་ཕྲན་ཡང་མ་གང་ལྟར་ས་ཁུལ་ད་ལྟ་ཁུ་རི་མི་ཡ་ལ་གཏོར་སྐྱོན་བཏང་སྟེ་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན་ད་དེ་ད་ལྟ་ཁ་སང་ཚེས་23ཉིན་ཚོ་ལ་ནི་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་རེད་ད་ཅིག་དམག་དེ་ད་ཅིག་ཐག་གཅོད་བྱས་ཡིན་ན་རེད་མ་གཏོགས་ཁོ་གཉིས་ཀྱི་དཀའ་ངལ་དེ་སེལ་སོང་ག་ལ་ཡང་པུ་ཏིན་ཁོ་རང་ངོས་ནས་ད་ཅིག་བསམ་ཚུལ་བཤད་འདུག་ད་དེ་གི་བསམ་ཚུལ་དེ་ག་རེ་བཤད་ལབ་ན་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་འདྲ་ལ་ཆ་མཚོན་པ་ན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཨ་ནི་གྲོས་བསྡུར་ལམ་ནས་སེལ་སྒང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡིན། ཡིན་ན་ཡང་རྒྱབ་སྐྱོར་མཐའ་གཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་གྲོས་བསྡུར་ལམ་ནས་སེལ་སྟངས་དེ་ཡང་ཏག་ཏག་ཅིག་གལ་བསྡད་ཀྱི་མི་འདུག་བ། ད་རྡོག་རྡོག་བཤད་ན་གང་ལྟར་གྲོས་བསྡུར་ལམ་ནས་སེལ་སྟངས་དེ་ད་རྡོག་རྡོག་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་ཚང་མ་སྒྲུབ་མཁན་དེ་འདྲའི་གང་ལྟར་གྲོས་བསྡུར་བྱེད་སྟངས་ཅིག་པུ་ཏིན་གྱིས་བསྟན་གྱི་འདུག་བ། དཔེར་ན་དེ་གི་གྲོས་བསྡུར་བྱེད་སྟངས་དེ་ག་རེ་འདྲ་བོ་རེད་ལབ་ན་ད་དེ་ད་ལྟ་སྔོན་མ་ར་ཤི་ཡ་ཡུཀ་རེན་གྱི་དམག་དང་པོ་ཤོར་ཚེ་སྐབས་སུ་ད་ལྟ་ཏུར་ཀི་གི་གྲོང་ཁྱེར་ད་ལྟ་ཨི་སམ་བུལ་ནང་ལ་ད་ལྟ་ཡུཀ་རེན་དང་ར་ཤི་ཡ་སྐུ་ཚབ་གཉིས་བར་ལ་གྲོས་བསྡུར་བྱས། འོ་ད་དེ་གི་གྲོས་བསྡུར་ཚོ་ལ་གཞི་བཞག་བྱས་ནི་དཀའ་ངལ་དེ་སེལ་བ་ལ། ད་དེ་གི་གྲོས་བསྡུར་གཞི་བཞག་ཡ་ལ་ཤུ་ལ་རྡོག་རྡོག་གང་ལྟར་ད་དེའི་ནང་ལ་བསྟན་རྒྱུ་གི་གང་ལྟར་ཆ་རྐྱེན་ཚོ་ཚང་མ་ད་ག་ལོ་བས་དེ་དམག་ནང་ལ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡ་ཡིན་ནའང་རེད། ཡང་མིན་ན་ད་ད་ལྟ་པུ་ཏིན་གྱི་ད་ལྟའི་ཆ་ལ་ཆ་རྐྱེན་བསྟན་དཔེར་ན། ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོན་པཱ་སི་ཚང་མ་ཕར་ར་ཤི་ཡ་ལ་སྤྲད་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཆོག་གི་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཆ་རྐྱེན་གཞན་སྣ་ཚོགས་མང་པོ་ཞིག་ད་དེ་ཚོ་ལ་གཞི་བཞག་བྱས་ཨ་ནི་དཀའ་ངལ་དེ་སེལ་དེ་འདྲའི་གང་ལྟར་གྲོས་བསྡུར་བྱས་ཡིན་ལ་གཞི་བཞག་ནས་གྲོས་བསྡུར་བྱས་མ་གཏོགས་གཞན་པ་ཡང་གང་ལྟར་དེ་ཅིག་གྲོས་བསྡུར་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ནའི་གང་ལྟར་དེ་འདྲ་ཅིག་མ་བྱེད་མ་ཐུབ་པ་ན་ནི་ཡང་རྒྱབ་སྐྱོར་བྱས་མིན་པའི་དེ་འདྲའི་གང་ལྟར་ད་ཁ་ལོ་གང་ལྟར་ཁོ་རང་གི་བསམ་ཚུལ་འདྲ་བོ་བཤད་བྱས། ད་སྤྱིར་བཏང་པུ་ཏིན་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ནི་ཨ་རི་ལ་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་སྔོན་མ་ད་ལྟ་2000 ཕལ་ཆེར་24ཚོའི་སྐབས་སུ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ད་ལྟ་ཨ་རི་གི་མངའ་སྡེ་ད་ལྟ་ཨ་ལ་སི་ཀ་ནང་ལ་ཐེངས་མ་གཅིག་ཐུག་ཡིན་པ། འོ་ད་དེ་ཐུག་པའི་སོང་ན་ཁོ་གཉིས་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་གང་ལྟར་ད་གྲོས་བསྡུར་བྱས་ཡིན་ན་རེད། གང་ལྟར་ཕྱོགས་གཉིས་བར་ལ་ཆ་རྐྱེན་བྱས་འདུག་ད་དེ་ཕལ་ཆེར་ཆ་རྐྱེན་བྱས་སོང་ན་ལ་ཕལ་ཆེར་སྲིད་འཛིན་ཊམ་ངོས་ནས་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོན་པཱ་སི་ཕར་ད་ཌོན་པཱ་སི་དེ་ཕར་ར་ཤི་ཡ་ལ་སྤྲད་དེ་འདྲའི་ཁས་ལེན་ཅིག་ཕལ་ཆེར་པུ་ཏིན་ལ་བྱས་ཟེར། འོ་དེ་འདྲ་སོང་ཙང་ནི་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ད་སྔོན་མ་པུ་ཏིན་དང་ཊམ་གཉིས་བར་ལ་གྲོས་བསྡུར་བྱས་པ་ནང་ལྟར་གྱི་ད་དེ་གང་ལྟར་ལག་བསྟར་དེར་གལ་བྱེད་ཀྱི་མི་འདུག་ལབ་ནས་དེ་འདྲའི་གང་ལྟར་ཡང་སྐྱོན་བརྗོད་བཟོ་འདྲ་ཅིག་བྱེད་ཀྱི་འདུག་བ། ད་དེ་ཡང་དཔེར་ན་དེའི་སྐབས་སུ་ཊམ་གྱིས་དེ་འདྲ་ཡང་ཁས་ལེན་བྱེད་ཀྱི་དེ་གནད་འགག་དེ་ག་བ་རེད་ཟེར་ན། ད་དེ་ག་རེ་ཟེར་ཊམ་དེ་ཨ་རིའི་སྲིད་འཛིན་དེའི་རྙིང་པ་ལ་ལངས་ཡ་ཡིན་ན་ཡིན་ག་ད་ག་ན་ཁོ་རང་དེའི་སྐབས་ཆགས་ཡི་སྐབས་སུ་ཁོ་རང་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་མགྱོགས་པོ་ཞེ་པོ་ཅིག་ཐག་གཅོད་བྱས་དེ་འདྲའི་ཁས་ལེན་བྱས་རོ། ད་དེ་ཁས་ལེན་བྱེད་སྐབས་སུ་ཊམ་གྱི་ལྟ་སྟངས་དེ་ག་རེ་ཟེར་ན། ད་དེ་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་ནང་ལ་ཡུཀ་རེན་ཤོར་ཡ་ཡིན་པ་དེ་ཁོ་རང་གིས་གཏན་འཁེལ་ཁོ་རང་བྱས་ཚར་འདུག་འོ་དེ་འདྲ་སོང་ཙང་ནི་ག་ད་ས་ཆ་ཁ་ཤས་ཀྱི་དང་པོ་ལས་སྟངས་བྱས་ནས་དམག་དེ་ཁོ་མཇུག་སྒྲིལ་ན་སྔོན་ཙམ་ལ་མཇུག་སྒྲིལ་ན་ཡག་གི་རེད་བ། འོ་དེ་འདྲའི་གནད་འགག་ལ་གཞི་བཞག་ཕལ་ཆེར་དེའི་སྐབས་སུ་ ཊམ་གྱིས་དེ་འདྲ་ཁས་ལེན་འདྲ་བོ་བྱས། ད་ཡིན་ན་ཁས་ལེན་བྱས་ན་ད་ལྟའི་ཆར་དེ་གང་ལྟར་ཕར་དང་པོ་དེ་ལ་ཡུཀ་རེན་ངོས་ནས་ས་ཆ་དེ་ཕར་སྤྲད་ཀྱི་ཡམ་དེ་སྤྲད་མི་སྤྲད་ཙམ་མ་ཡིན་པ་དེ་ཚོ་སྒང་ལ་ད་ད་ལྟའི་ཆར་ལ་ཨ་རི་ངོས་ནས་ཞེ་པོ་ཅིག་གང་ལྟར་ཡུཀ་རེན་ལ་གནོན་ཤུགས་ཟེར་བ་ཅིག་གས་སྤྲད་ཀྱི་མི་འདུག་འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་ད་དེ་འདྲའི་སྐྱོན་འཛུགས་དེ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་ར་ཤི་ཡའི་ཕྱི་སྲིད་བཀའ་བློན་དེ་འདྲ་ལེབ་རོབ་ཀྱི་ངོས་ནས་ནི་ད་ལྟ་སྔོན་མ་པུ་ཏིན་དང་ཁ་ཟེར་དེ་ད་ལྟ་དེ་ཊམ་གཉིས་གྲོས་བསྡུར་བྱས་སུ་གང་ལ་ནི་སྐྱོན་བརྗོད་སོགས་ཅིག་ག་རེ་བྱས་འདུག་ད་དེ་གང་ལྟར་དེ་སྐབས་སུ་ཨ་རི་དངོས་གནས་སུ་གི་དམིགས་ཡུལ་དེ་རྦད་དེ་དུས་ཚོད་ཅིག་ཕར་ནར་འགྱངས་བྱས་བྱས་འདུག་དེ་གི་གྲོས་བསྡུར་དེ་ཐག་བཅད་བྱས་དུས་ཚོད་ནར་འགྱངས་བྱས་ལ་ཤུགས་ལ་ད་གང་ལྟར་དེ་ཚོ་ནི་གང་ལྟར་ཡང་ཏིག་དུས་ཚོད་ཅིག་རག་ན་ནི་ཨ་རི་ཡིན་ན་རེད། ཡང་མིན་ན་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ངོས་ནས་ཡུཀ་རེན་ལ་ཕར་འགོ་ནས་མཚོན་ཆ་བཏང་ཡང་མིན་ན་ཡུཀ་རེན་དམག་མི་དེ་འགོ་ནས་ཡ་སྟོབས་ཆེ་བོ་བཟོ་ཡ་དེ་འདྲའི་གོ་སྐབས་ཅིག་རེད། འོ་དེ་འདྲ་སོང་ཙང་དེ་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས་ནི་དེ་སྐབས་སུ་གྲོས་བསྡུར་དེ་བྱས་བཞག་ལ་ཡང་དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་བྱས་བྱས། ད་ཡིན་ན་གང་ལྟར་དེ་འདྲའི་སྐྱོན་བརྗོད་བྱས་དེ་འདྲའི་གང་ལྟར་བས་ད་རེ་བ་འདྲ་བོ་ཞིག་ཡོད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཨ་རི་ངོས་ནས་ཨ་ནི་ར་ཤི་ཡའི་ས་པ་ནང་ད་ཅིག་གས་བྱེད་ས་མ་རེད་བ། ད་དེ་ཡང་སྤྱིར་བཏང་སྔོན་མ་ད་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དཀའ་རྙོག་དེ་དང་པོ་སེལ་དེ་འདྲའི་ཐབས་ཤེས་བྱེད་སྐབས་སུ་ད་རྦད་དེ་ཕར་ར་ཤི་ཡ་ལ་བསྟུན་མཁས་བྱས་ཡིན་ན་རེད། ཡང་མིན་ན་པུ་ཏིན་ལ་བསྟུན་མཁས་སོགས་མང་པོ་བྱས་རོགས། དཔེར་ན་ཛེ་ལན་སི་ཀི་ལ་རྦད་དེ་ཚོགས་གཏམ་མང་པོ་བཏང་རོགས། ད་ཡིན་ན་ད་དེའི་སྐབས་ཀྱི་གནས་སྟངས་དང་ད་ལྟ་སྐབས་ཀྱི་གནས་སྟངས་དེ་རྦད་དེ་ལོགས་ཀ་ཆགས་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡ་དེ་འདྲ་རེ་བ་ཞིག་རྒྱག་པ་ནི་དེ་གང་ལྟར་ཁག་པོ་རེད། ད་དཔེར་ན་ཁག་པོ་ཡིན་པ་དེ་ག་འདྲ་རེད་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་གང་ལྟར་ཐག་གཅོད་བྱེད་སྟངས་སྒང་ལ་ཊམ་གྱི་ལྟ་སྟངས་དེ་ག་རེ་རེད་ཟེར་ལབ་ན། ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Peace with strength ལབ་རེད། Peace with strength ལབ་སྐབས་སུ་ད་ཁ་ལོ་ང་ཚོ་སྟོབས་ཤུགས་ཡོད་པའི་ཐོག་ནས་ད་ང་ཚོ་ཞི་བདེ་བཟོ་ལོ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱེད་པའི་སྐབས་སུ་ད་དེ་ག་རེ་ཟེར་དེ། རྦད་དེ་སྐྱོ་མདོག་ཁ་པོ་དེ་རེད་མཁན་མ་ཡིན་པ་སྟོབས་ཤུགས་ཡོད་པ་གང་ལྟར་ད་རྦད་དེ་སྡིངས་ཆ་གཅིག་སྒང་ལ་གྲོས་བསྡུར་བྱས་ཏེ། དེ་འདྲའི་གང་ལྟར་འགྲོ་སྟངས་དེ་ལ་ད་ཊམ་གྱིས་རྒྱབ་སྐྱོར་བྱེད་འདུག་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་ལ་ཕར་དཀའ་ངལ་ཞེ་པོ་སྤྲད་སོང་ན་སྲིད་འཛིན་ཊམ་གྱིས་རྒྱབ་སྐྱོར་བྱས་དེ་འདྲའི་རྣམ་པ་ཞིག་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ཁོ་ཅིག་སྲིད་འཛིན་ཊམ་ལ་རེ་བ་ཞུ་ཡས་དང་འདྲ་འདྲ་མ་འདྲ་བྱས་པ་ཡིན་ན་གང་ལྟར་དེ་ཏིག་ཙམ་ཁག་པོ་བཟོ་འདྲ་ཡིན་པའི་དེ་འདྲ་ཡང་བས་ད་བསམ་ཚུལ་ཞིག་ནི་གཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱིར་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་དེ་འདྲ་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བ་དང་སླེབས་ཐོག་ཁ་བོར་ཟེར་ག་ཚོད་སླེབས་པ་ནས་འགོ་ནས་བརྙན་ཐུང་བཟོས་ཐབས་ཅན་འདི་སྐབས་ཚང་མ་ཅིག་སྐོར་ཕྱིན་ལ། འོ་ལགས་སོ། ཨ་ནི་ང་ཚོ་ད་ལྟ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།